ཐོག་མ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་སློབ་ཁྲིད་བརྙན་ཐུང་འདི་གི་བརྗོད་གཞི་དེ་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན། སའི་གོ་ལའི་འགུལ་སྐྱོད་རེད་བ། ད་སའི་གོ་ལའི་འགུལ་སྐྱོད་ལབ་དུས་ཙང་ནས་ང་རང་ཚོ་སའི་གོ་ལ་འདི་འགུལ་སྐྱོད་རྣམ་པ་མ་འདྲ་ཅིག་མང་པོ་ཅིག་རྒྱག་གི་ཡོད་རེད་བ། ཨ་ནི་དེ་ཚོ་ག་རེ་ག་རེ་ཡིན་མེད་རེད་བ། འགུལ་སྐྱོད་དེ་ཚོ་བརྒྱབ་པའི་རྐྱེན་གྱིས་ང་རང་ཚོ་ཉིན་རེའི་འཚོ་བའི་ནང་ལོགས་ལ་ཡ་འགྱུར་ལྡོག་ག་རེ་ག་རེ་ཡོང་གི་ཡོད་མེད་ལ་སྦྱོར་བ། འོ་དེ་ཚང་མ་ང་ཚོ་སློབ་ཚན་འདི་ནང་ལོགས་ལ་ཡ་གྲོས་བསྡུར་བྱེད་ཡ་ཡིན། ལགས་སོ། ཨ་ནི་ང་ཚོ་གི་འགུལ་བརྙན་ཆུང་ཆུང་ཞིག་བསྟན་པ་ཡིན་ན། ད་ལྟ་དེ་ཅིག་གཟིགས་པ་ཡིན་ན་རེད་བ། དཀྱིལ་ལ་ཡོད་པ་དེ་ཉི་མ་བྱས་གསལ་པོ་དེ་རེད་བ། དེ་ནས་སྔོན་པོ་ན་ཡོད་པ་དེ་ང་ཚོ་གི་འཛམ་བུ་གླིང་། ཨ་ནི་དེ་ནས་ང་ཚོ་གི་སྔོན་པོ་ལ་སྐོར་ར་བསྐོར་བསྡད་པ་དེ་ང་རང་ཚོ་གི་འཁོར་སྐར་གཅིག་རང་ཡོད་པ་དེ་ཟླ་བ་ཆགས་ཀྱི་ཡོད་རེད། ད་གང་ལྟར་ང་རང་ཚོ་གི་དེ་རིང་སློབ་ཚན་ནང་ལོགས་ལ་དོ་སྣང་བྱེད་ཡ་གཙོ་བོ་དེ་སའི་གོ་ལ་བ། སློབ་ཚན་དང་པོ་ཡིན་པ་ཡིན་ནའི་རེད། སློབ་ཚན་གཉིས་པ་ཡིན་ནའི་རེད། སློབ་ཚན་གསུམ་པ་ཡིན་ནའི་རེད། ང་ཚོ་ད་ལྟ་བར་དུ་ག་རེ་སྐོར་ལ་ཡ་སྦྱངས་བསྡད་ཡོད་རེད་ཞུ་བ་ཡིན་ན། སའི་གོ་ལ་རང་གི་སྐོར་ལ་སྦྱངས་བསྡད་ཡོད་རེད། དེ་རིང་ང་རང་ཚོ་སའི་གོ་ལའི་གི་འགུལ་སྐྱོད་རྣམ་པ་མི་འདྲ་བ་ཁ་ཤས་ཅིག་ཡོད་རེད། འདི་སྐོར་ལ་ཡ་སྦྱང་ཡ་རེད། ལགས་སོ། ད་ང་རང་ཚོ་གི་སའི་གོ་ལའི་འགུལ་སྐྱོད་ལ་རྣམ་པ་མི་འདྲ་བ་མང་པོ་ཅིག་ཡོད་རེད་ཞུས་ཡིན་པ། ད་འདི་ག་རེ་ག་རེ་རེད་ཞུ་བ་ཡིན་ན་གཉིས་ཡོད་རེད། དང་པོ་དེ་རང་འཁོར། གཉིས་པ་དེ་ལ་ཡ་གཞན་འཁོར། ཐ་སྙད་རང་ཀློག་པ་ཙམ་གྱིས་ཨ་ནི་ང་རང་ཚོ་གི་འདི་གི་དོན་དག་འདི་ཧ་མ་གོ་བ་ད་ཡོད་མ་རེད་ར། རང་འཁོར་ལབ་དུས་ག་ལ་སོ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 ་སྐོར་ར་རྒྱག་གི་ཡོད་བ། གཞན་འཁོར་ལབ་དུས་ཙ་ནི་གཞན་གཅིག་ལ་ཡ་སྐོར་ར་རྒྱག་གི་ཡོད་བ། རང་འཁོར་ལ་ཡ་དབྱིན་སྐད་ཐོག་ནས་རོ་ཊེ་ཤན་དང་གཞན་འཁོར་ལ་ཡ་རེ་ཝོ་ལུ་ཤན་ཞུ་གི་རེད། དེ་ནས་ང་ཚོས་ཀྱི་བརྗོད་གཞི་དང་པོ་རང་འཁོར་གྱི་སྐོར་ལ་ར། རོ་ཊེ་ཤན་ལབ་ན་ག་རེ་ཡིན་མེད་འདི་སྒང་ལ་ཡ་འགྲེལ་བརྗོད་མདོར་བསྡུས་ཅིག་བྱེད་ཀྱི་ཡིན། ལགས་སོ། ད་རང་འཁོར་ལབ་ཡོང་དུས་ཙ་ནས་རང་འཁོར་གྱི་གོ་དོན་བྱས། རང་འཁོར་འདི་ཕྱོགས་ག་ནས་ག་བ་རྒྱག་གི་ཡོད་པ་ར། དུས་ཚོད་ག་ཚོད་འགོར་གྱི་ཡོད་པ། རང་འཁོར་ལ་བརྟེན་ནས་འགྱུར་བ་ག་རེ་ག་རེ་བྱུང་གི་ཡོད་པ། དྲི་བ་འདི་བཞི་གི་ལན་འདི་ད་ལྟ་དོན་ཚན་བཞི་ནང་ལ་ཡ་བྲིས་པ་ནང་བཞིན་ཆགས་བསྡད་ཡོད་རེད། ད་ང་ཚོ་རེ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 ་བྱས་ནས་མར་ཀློག་བྱེད་རོགས། ཨ་ནི་འགྲེལ་བརྗོད་བྱེད་ཀྱི་ཡིན། སའི་གོ་ལའི་ཚངས་ཐིག་ལ་བརྟེན་ནས་རྒྱུན་ཆད་མེད་པར་སྐོར་བ་རྒྱག་པའི་ཚུལ་དེ་ལ། སའི་གོ་ལའི་རང་འཁོར་རོ་ཊེ་ཤན་ཟེར་ར། ད་ང་ཚོ་གི་སའི་གོ་ལའི་ཚངས་ཐིག་ལབ་ཡོང་དུས་ཙ་ནས་འདི་ལ་ཡ་ཐ་སྙད་གཞན་དག་ཅིག་དྲན་གསོ་བྱས་པ་ཡིན་ན། སློབ་ཚན་དང་པོའི་ནང་ལོགས་ལ་ཡ་སའི་གོ་ལའི་ཚངས་ཐིག་ལ་རང་འཁོར་གྱི་འཁོར་ཐག་ཅེས་ཞུ་དགོས་རེད་བ། ད་དེའི་རང་འཁོར་གྱི་འཁོར་ཐག་དེའི་སྟེང་ལ་ཡ་བརྟེན་བྱས་རེད་བ། ཨ་ནི་རྒྱུན་ཆད་མེད་པ་ལབ་དུས་ཙ་ནས་མུ་མཐུད་ནས་སྐོར་ར་རྒྱག་བསྡད་ཡོད་རེད། དེ་སྐོར་ར་རྒྱག་པའི་ངོ་བོ་དེ་ལ་ཡ། སྐོར་ར་རྒྱག་པའི་གི་ཚུལ་དེ་ལ་ཡ་ར། ང་ཚོས་ཀྱི་སའི་གོ་ལའི་རང་འཁོར་ཅེས་ཞུ་དགོས་རེད། ད་རང་འཁོར་དེ་དྲི་བ་གཉིས་པ་དེ་ག་རེ་ཡོང་གི་རེད་ལབ་ན། ཕྱོགས་ག་ནས་ག་བ་ལ་ཡ་རང་འཁོར་བྱེད་ཀྱི་ཡོད་རེད་ལབ་དུས་ཙ་ནས། དང་པོ་དེ་ལ་ཡ་ང་རང་ཚོ་ཕྱོགས་གང་ལ་ཧ་གོ། དང་པོ་དེ་ལ་ང་ཚོས་ཀྱི་རང་འཁོར་ལབ་དུས་ཙ་ནས་ཕྱོགས་གང་ལ་ཧ་གོ་ཡ་གལ་ཆེན་པོ་རེད། ཤར་ལྷོ་ནུབ་བྱང་ར། འདི་ནས་ང་རང་ཚོས་ཀྱི་དེ་འདྲ་དེ་དཔེ་རིས་ཅིག་དེ་འགུལ་སྐྱོད་བཞིན་བསྡད་འདུག་བ། འདི་ལ་ཡ་གཟིགས་པ་ཡིན་ན་སྐོར་ར་ག་འདི་སྔོན་ཕྱོགས་ལ་རྒྱག་གི་འདུག་ར། འདི་ལབ་དུས་ཙ་ནས་ཨ་ནི་ང་ཚོས་ཀྱི་ད་ལྟ་འདི་ཅིག་གཟིགས་ཡ། ལགས་སོ། ད་འདི་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། འདི་དེ་ང་ཚོ་གི་ཤར་སྔོན་ཕྱོགས་ཆགས་ཀྱི་ཡོད་རེད་བ། འདི་ང་ཚོ་གི་ནུབ་སྔོན་ཕྱོགས། འདི་ང་ཚོ་གི་བྱང་། འདི་ནས་བ་འདི་ལྷོ། ད་དེ་འདྲ་ཡིན་དུས་ག་ལ་ནུབ་ནས་ཚུར་སྐོར་ར་རྒྱག་ནས་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙ་ནས་ང་རང་ཚོ་གི་སའི་གོ་ལའི་རང་འཁོར་བྱེད་དུས་ཙ་ནས་རང་འཁོར་གྱི་ཕྱོགས་དེ་ཁ་ཕྱོགས་དེ་ག་ནས་ག་བ་རེད་ཞུ། རང་འཁོར་གྱི་ཁ་ཕྱོགས་དེ་ག་ནས་ག་བ་རེད་ཞུ་བ་ཡིན་ན་ནུབ་ནས་ཤར་ལ་རེད། དེ་ནས་ང་ཚོས་ཀྱི་རང་འཁོར་ཐེངས་གཅིག་འཁོར་བ་ལ་ཡ་དུས་ཡུན་ག་ཚོད་འགོར་གྱི་ཡོད་རེད་ཞུ་ཡས་དེར་དྲི་བ། རེད་བ། རང་འཁོར་ཐེངས་གཅིག་འཁོར་ཡ་ལ་དུས་ཡུན་ཆུ་ཚོད་ག་ཚོད་འགོར་གྱི་རེད་ཞུ་བ་ན། 24། 24 ལབ་དུས་ཙ་ནས་ང་རང་ཚོ་གི་ཉིན་གཅིག་དེ་ཆགས་ཀྱི་ཡོད་རེད། དེ་ནས་ང་རང་ཚོ་གི་རང་འཁོར་རྒྱག་པ་ལ་བརྟེན་ནས་ང་རང་ཚོ་གི་སའི་གོ་ལ་ཡ་འགྱུར་བ་ག་རེ་ཡོང་གི་ཡོད་རེད། རང་འཁོར་རྒྱག་པ་ལ་བརྟེན་ནས་སའི་གོ་ལའི་ནང་ལོགས་ལ་ཡ་ང་རང་ཚོ་གི་ཉིན་མཚན་གྱི་དུས་ཚོད་དེ་བྱུང་གི་ཡོད་རེད། སྐོར་ར་རྒྱག་ཡོང་དུས་ཙ་ནས་ཤར་གྱི་ཕྱོགས་ལ་གལ་ཏེ་ཉི་མ་ཤར་དུས་ཙ་ནས་ཉིན་མོ་ཆགས་པ་དང་། དེ་ནས་ནུབ་ཀྱི་ཕྱོགས་ལ་ཡ་སླེབས་དུས་ཙ་ནས་མཚན་མོ་ཆགས་ཡོང་དུས་ཙ་ནས་འཛམ་བུ་གླིང་ཕྱེད་ཀ་དེ་ང་ཚོ་གི་མཚན་མོ། འཛམ་བུ་གླིང་ཕྱེད་ཀ་དེ་ཉིན་མོ་འདུག་བྱས་བྱས་ཆགས་ཀྱི་ཡོད། དེ་ནས་ཡང་ང་རང་ཚོ་ས་ཆ་ཁ་ཤས་ཤིག་ལ་བལྟས་པ་ཡིན་ན་རེད་བ། འཛམ་བུ་གླིང་ང་ཚོ་སའི་གོ་ལའི་གི་སྣེ་གཉིས། བྱང་སྣེ་དང་ལྷོ་སྣེ་ཕྱོགས་ལ་བལྟས་པ་ཡིན་ན་ས་ཆ་ཁ་ཤས་ཤིག་ལ་ཡ་ནི་ལོ་ཕྱེད་ཀ་གང་ཚང་འདྲ་བོ་ཅིག་ཉིན་མོ་དང་ལོ་ཕྱེད་ཀ་གང་ཚང་འདྲ་བོ་ཅིག་མཚན་མོ་ཆགས་པའི་གི་རྣམ་པ་དེ་འདྲའི་ཡོང་གི་ཡོད་རེད། ཡིན་ན་ཡང་དོན་དངོས་པོའི་ཐོག་ལ་ཡ་གོ་ལ་གི་ཆ་ཤས་མང་ཆེ་བ་ཅིག་ཡོད་རེད་བ། དེ་ང་ཚོ་གི་ཕྱེད་ཀ་དེ་ཉིན་མོ་དང་ཕྱེད་ཀ་གི་མཚན་མོ་དེ་ཡོང་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ལ་བརྟེན་བྱས་ཡོང་གི་ཡོད་ལབ་ན། རང་འཁོར་ལབ་ཡ་གི་འགུལ་སྐྱོད་དེ་ལ་བརྟེན་བྱས་ཡོང་གི་ཡོད་རེད། འདུག་བྱས་བྱས་ང་ཚོ་རང་འཁོར་གྱི་སྐོར་ལ་གྲུབ་པ་བྱས། དེ་ནས་ང་ཚོ་བརྗོད་གཞི་གཉིས་པ་དེ་ལ་ག་རེ་ཆགས་ཀྱི་ཡོད་ཞུ་བ་ན་གཞན་འཁོར་རེད་བ། ད་གཞན་འཁོར་ལབ་དུས་ཙ་ནས་དོན་དག་ག་རེ་ཤག་ཐ་སྙད་ཁོ་རང་ལ་གཟིགས་པ་ཡིན་ན་གཞན་ལ་འཁོར་བ་ར། གཞན་དག་ཅིག་ལ་ཡ་སྐོར་ར་རྒྱག་པ། ད་ང་ཚོ་འགྲེལ་བརྗོད་དེ་མར་ཞིག་ཀློག་པ་ཡིན་ན། སའི་གོ་ལའི་རང་འཁོར་བྱེད་པ་དང་མཉམ་དུ་ག་རེ་བྱེད་ཀྱི་ཡོད་ལབ་ན། འཁོར་ལམ་ངེས་ཅན་ཅིག་གི་ནང་ལོགས་ལ། འཁོར་ལམ་གཏན་འཁེལ་ཅིག་གི་ནང་ལོགས་ལ་ཡ་ཉི་མ་ལ་སྐོར་ར་རྒྱག་པ། འདི་གི་ཚུལ་དེ་ལ་ཡ། འདི་གི་རྣམ་པ་དེ་ལ་ཡ་ང་ཚོ་གི་གཞན་འཁོར་ལབ་ནས་འབོད་ཀྱི་ཡོད་རེད། དབྱིན་སྐད་ནང་ལོགས་ལ་རེ་ཝོ་ལུ་ཤན་བྱས། འདི་ནས་ཁྱེད་རང་ཚོ་གི་འགུལ་བརྙན་གྱི་སྒང་དེ་ལ་གཟིགས་པ་ཡིན་ན། ནི་རང་འཁོར་དང་མཉམ་དུ་གཞན་འཁོར་ག་འདྲས་ཤིག་རྒྱག་གི་ཡོད་པ་ཅིག་གསལ་པོ་མཐོང་གི་རེད་བ། འདི་ནང་བཞིན་གྱི་ད་ཕྱོགས་ག་ནས་ག་བར་འཁོར་གྱི་འདུག་ལབ་ཡ་དེ་ནི་སའི་གོ་ལ་གི་རང་འཁོར་རྒྱག་པའི་སྐབས་སུ་ནུབ་ནས་ཤར་ལ་འཁོར་གྱི་འདུག་བ། དེ་ནང་བཞིན་གྱི་སའི་གོ་ལ་གི་ཉི་མ་ལ་སྐོར་བ་རྒྱག་པའི་སྐབས་སུ་ཡང་ཁ་ཕྱོགས་ད་ག་རང་ནུབ་ནས་ཤར་དུ་ཆགས་ཀྱི་ཡོད་པ་བྱས། ར། ད་ང་རང་ཚོ་གཞན་འཁོར་སྐོར་ཡ་ལ་ཡང་དུས་ཚོད་ག་ཚོད་འགོར་གྱི་རེད་ཞུ་ཡ་དེར། སའི་གོ་ལའི་གི་ཉི་མ་ལ་ཡང་གཞན་འཁོར་བྱེད་རོགས། འདི་ཡང་གཞན་འཁོར་གཅིག་འཁོར་བ་ལ་ཡང་དུས་ཡུན་ཆུ་ཚོད་ག་ཚོད་འགོར་གྱི་ཡོད་རེད་ཞུ་ཡས་ཀྱི་དྲི་བ་འདི་ང་རང་ཚོ་གི་སློབ་དེབ་ལ་གཟིགས་པ་ཡིན་ན། ཨ་ནི་དུམ་བདེ་བོ་བྱས་བྱས་ཉིན་365་དང་ཆུ་ཚོད་6་ལ་ནས་བྲིས་ཡོད་རེད་བ། འཁོད་ཡོད། ད་འདི་ཆུ་ཚོད་6་འདི་ང་རང་ཚོ་གི་ཚོད་རོགས་ཅིག་ཆགས་ཀྱི་འདུག་ཞུ་བ་ཡིན་ན། ཉིན་365ཚེག་2422་ཆགས་ཀྱི་འདུག་རེད་བ། ད་2422་ལབ་ཡ་གི་ཉི་མ་འདི་ང་ཚོ་ག་བ་ལ་གཏོང་དགོས་ཀྱི་རེད་ལབ་དུས་ཙ་ནས་རྩིས་ཅིག་རྒྱག་དུས་འདི་2422་འདི་ཆུ་ཚོད་6་ཡས་མས་ཅིག་ལ་ཆགས་ཀྱི་ཡོད། འདི་ཆུ་ཚོད་6་འདི་ང་རང་ཚོ་གི་ལོ་འཁོར་གྱི་ལོ་ཐོ་ནང་ལོགས་ལ་ཡ་ཁ་སྣོན་རྒྱག་ཡོད་ར། སྣོན་པ་བྱས་བྱས་མཐའ་མ་དེ་ལ་ཡ་གྲུབ་འབྲས་འདི་ང་རང་ཚོ་ལོ་4་གི་རྗེས་ལ་ཡ་ཆུ་ཚོད་6་6་འདི་བ་ཅིག་བསྡོམས་ཡོང་དུས་ཙ་ནས་ཆུ་ཚོད་24་ཏག་ཏག་བྱས་བྱས་དུས་ཚོད་ཐེབས་པ་ཅིག་ཆགས་ཀྱི་ཡོད། འདི་ཆུ་ཚོད་24་ལབ་དུས་ཙ་ནས་ཉིན་གཅིག་ཁ་སྣོན་ཆགས་ཀྱི་ཡོད་ར། དེ་ཡིན་དུས་ཙ་ནས་ཆུ་ཚོད་24་འདི་ཟླ་བ་གཉིས་པའི་གི་ནང་ལོགས་ལ་ཡ་ཁ་སྣོན་བྱས་བྱས་ཨ་ནི་ལོ་4་པའི་གི་ཟླ་བ་གཉིས་པ་དེ་གི་ནང་ལོགས་ལ་ཡ་ཉིན་29་ཆགས་ཀྱི་ཡོད། གཞན་དུས་རྒྱུན་ང་ཚོ་ཉིན་28་མ་གཞི་ཡོང་གི་ཡོད་མ་རེད། ད་འདི་ཉིན་29་གི་ཡོད་པའི་གི་དུས་ཚོད་ཡོད་རེད་བ། ལོ་དུས་དེ། འོ་འདི་གི་ལོ་དེ་ལ་ཡ་དུས་ཚོད་ཉིན་ཁྱོན་བསྡོམས་འདི་ག་ཚོད་རེད་ལབ་ན་366། ཨ་ནི་366་ཡོད་པའི་གི་ལོ་དེ་ལ་ཡ། ཡང་ན་ཟླ་བ་གཉིས་པ་ལ་ཉིན་29་ཡོད་པའི་གི་དུས་ཚོད་དེ་ལ་ཡ་ང་རང་ཚོའི་གི་མིང་ག་རེ་འབོད་ཀྱི་རེད་ཞུས་པ་ཡིན་ན་བཤོལ་ལོ་ཅེས་འབོད་ཀྱི་རེད་བ། བཤོལ་ལོ་ལབ་ཡོང་དུས་ཙ་ནས་ཨིན་སྐད་ནང་ལོགས་ལ་ཡ་ང་ཚོ་གི་ལིབ་ཡར་ཞེས་ཞུ་གི་རེད། དེ་ནང་བཞིན་གྱི་ད་ང་རང་ཚོ་རང་འཁོར་ལ་བལྟས་བྱས་ཉིན་མཚན་འབྱུང་བ་ནང་བཞིན་གྱི་གཞན་འཁོར་ལ་བརྟེན་བྱས་ང་རང་ཚོ་གི་འགྱུར་བ་ག་རེ་ཡོང་གི་ཡོད་རེད། གཞན་འཁོར་ལ་བརྟེན་བྱས་ང་རང་ཚོ་དུས་བཞིའི་འགྱུར་བ་ཡོང་གི་ཡོད་རེད། དུས་བཞི་འདི་ག་རེ་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ། འདི་བཞི་འདི་ཆགས་ཀྱི་ཡོད། འོ་ན་ང་ཚོ་རང་འཁོར་དང་གཞན་འཁོར་གྱི་བརྗོད་གཞི་འདི་ཚར་བ་རེད་བ། དེ་ལ་ཡང་བརྙན་པར་ཁག་ཅིག་སྟོན་གྱི་ཡིན། འདི་ཁྱེད་རང་ཚོ་ལ་ཡང་རང་འཁོར་ལབ་ན་ག་འདྲས་ཅིག་ཡོད་པ་དང་གཞན་འཁོར་ལབ་ན་ག་འདྲས་ཅིག་ཡིན་མིན་དེ་ཚོ་ངོས་འཛིན་བྱེད་ཡ་ར། ཡང་ན་ངོ་འཕྲོད་ཡ་གི་ཆེད་དུ་དྲན་གསོ་ཙམ་གྱི་བརྙན་པར་ཅིག་ཡོད། དེ་ཅིག་གཟིགས་ན། འདི་པར་རིས་འདི་ག་རེ་ཆགས་ཀྱི་ཡོད་ཞུ་བ་ཡིན་ན་རང་འཁོར། ཨིན་སྐད་ཐོག་ནས་རོ་ཊེ་ཤན་བྱས། དེ་ནས་ང་ཚོ་གི་པར་རིས་གཉིས་པ་འདི་གཞན་འཁོར། སའི་གོ་ལའི་གི་ཉི་མ་ལ་སྐོར་བ་བྱེད་པའི་ཚུལ་དེ་ལ་ཡང་གཞན་འཁོར། ཨིན་སྐད་ནང་ལོགས་ལ་རེ་ཝོ་ལུ་ཤན་ཞུ་གི་ཡོད། འདི་ང་རང་ཚོའི་གི་སློབ་ཚན་གྱི་དོན་དག་སྙིང་པོ་གཉིས་འདི་གྲུབ་པ་བྱས། ཉིན་མཚན་འདི་དག་རང་འཁོར་ལ་བརྟེན་བྱས་ཡིན་པ་བྱས། གཞན་འཁོར་ལ་བརྟེན་བྱས་ནམ་དུས་བཞི་གི་འགྱུར་བ་རེད་བ། ད་རང་འཁོར་དང་གཞན་འཁོར་བྱེད་པའི་སྐབས་སུ་ང་རང་ཚོའི་སའི་གོ་ལ་འདི་ཉི་མའི་གི་ཕྱོགས་འདྲ་མིན་ལ་ཡ་འཁེལ་བའི་སྐབས་སུ་དུས་ཚོད་ག་རེ་ག་རེ་འཁེལ་གྱི་འདུག་འདི་ལབ་ཡོང་དུས་ཙ་ནས་འདི་ཆེད་དུ་ང་ཚོ་གི་བརྗོད་གཞི་འདི་གསུམ་གཅིག་ང་ཚོ་ཤེས་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དང་པོ་དེ་ལ་དབྱར་ཉི་ལྡོག་ཨིན་སྐད་ནང་ལོགས་ལ་སམ་མར་སོལ་སི་ཊིས། གཉིས་པ་དེ་ལ་དགུན་ཉི་ལྡོག་ཝིན་ཊར་སོལ་སི་ཊིས། གསུམ་པ་དེ་ལ་ཉིན་མཚན་མཉམ་དུས་ཨི་ཀུ་ནོག་སི་ཅེས་ཆགས་ཀྱི་ཡོད། ང་ཚོས་ཀྱི་ཐ་སྙད་འདི་གསུམ་འདི་འགྲེལ་བརྗོད་བྱེད་ཡ་ཡི་ཆེད་དུ་རི་མོ་གཅིག་བེད་སྤྱོད་བྱེད་ཀྱི་རེད་བ། རི་མོ་འདི་ག་འདྲ་རེད་ལབ་ན་འདི་འདྲ་ཅིག་རེད། ད་འདི་རི་མོ་འདི་ནང་ལོགས་ལ་ཡང་པར་ལམ་སང་ཅིག་ལྟ་ཡོང་དུས་ཙ་ནས་སོ་སོ་གི་སེམས་པ་ནང་ལོགས་ལ་ག་རེ་དྲན་སྲིད་ཀྱི་རེད་ཞུ་བ་ཡིན་ན། འོ་ང་ཚོ་ལ་སའི་གོ་ལ་བཞི་ཡོད་ས་རེད་བ། ག་རེ་བྱས་ནས་ཞུ་བ་ཡིན་ན་ཉི་མ་ལ་ཡ་གཡས་གཡོན་ར་ཟུར་གང་ལྟར་ད་ཤར་ལྷོ་ནུབ་བྱང་ར་གོང་འོག་ཨ་ནི་གཡས་གཡོན་གཉིས་ཆ་ལ་ཡ་འཛམ་བུ་གླིང་འདུག་དེ་འདྲ་ཡོད་དུས་ག་ལ་འཛམ་བུ་གླིང་བཞི་ཡོད་སྲིད་ཀྱི་རེད་བ། དེ་འདྲ་དྲན་སྲིད་ཀྱི་རེད། དེ་འདྲ་གང་ཡང་མ་རེད། འདི་ང་རང་ཚོ་གི་དཔེ་རིས་ནང་ལོགས་ལ་ག་རེ་བྱས་ནས་སྟོན་པ་རེད་ཞུ་བ་ཡིན་ན། པར་རིས་འདི་གི་ནང་ལོགས་ལ་གལ་ཏེ་ང་རང་ཚོ་འཛམ་བུ་གླིང་འདི་ཉི་མའི་གི་ཁ་ཕྱོགས་དེ་འདྲའི་ཅིག་ལ་འཁེལ་ཡོད་པ་ཡིན་ན། སླེབས་པ་ཡིན་ན་དུས་ཚོད་ག་འདྲ་ཅིག་འཁེལ་གྱི་ཡོད་པ་རེད་བ། གལ་སྲིད་འོག་ལ་ཡོད་པའི་སྐབས་སུ་ཨ་ནི་ཉི་མའི་གི་ཕྱོགས་སྐབས་སུ་དུས་ཚོད་ག་འདྲ་ཅིག་འཁེལ་གྱི་ཡོད་པ། དེ་ནང་བཞིན་གྱི་གཡས་དང་གཡོན་གཉིས་ལ་འཁེལ་བའི་སྐབས་སུ་དུས་ཚོད་ག་འདྲ་ཡིན་པ་འདི་སྟོན་ཡས་ཀྱི་ཆེད་དུ་ང་ཚོ་པར་རིས་འདི་བཤམས་པ་རེད། ལགས་སོ། དེ་ནས་ང་ཚོས་ཀྱི་པར་རིས་འདི་བེད་སྤྱོད་བྱས་བྱས་མགོ་ཚོས་ཡས་ཀྱི་ཆེད་དུ་ཐ་སྙད་མ་འདྲ་གཉིས་ཅིག་ང་ཚོས་ཀྱི་ཧ་གོ་ཡ་གལ་ཆེན་པོ་ཞིག་མཐོང་གི་འདུག་ཐ་སྙད་གཉིས་དེ་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན། ཀློག་དེབ་ཀྱི་དཔེ་རིས་3་ཚེག་1་ལ་བལྟས་པ་ཡིན་ན་ཉི་འོད་ཀྱི་གྲང་འཕྲོ་དང་ཟེགས་འཕྲོ་རེད་བ། ད་འདི་དོན་དག་སྙིང་པོ་དེ་ག་རེ་ཞུ་བ་ཡིན་ན། ཉི་འོད་འཕྲོ་སྟངས། དུས་རྒྱུན་ང་རང་ཚོས་ཀྱི་བཀའ་མོལ་གནང་པའི་སྐབས་སུ་སྐད་ཆ་བཤད་པའི་སྐབས་སུ་རེད་བ། ཉི་མ་ཕོག་གི་འདུག་ཉི་མ་ཕོག་གི་འདུག་ལབ་ཤི་ཏོ། འོ་འདི་རེད། ད་འདི་ལ་ཡང་ང་ཚོས་ཀྱི་ཐ་སྙད་རན་པ་ཅིག་བེད་སྤྱོད་བྱས་པ་ཡིན་ན་འདི་ལ་ཡང་འཕྲོ་བ་ཅེས་ཞུ་གི་འདུག་རེད་བ། ཨ་ནི་ད་ཉི་མའི་འོད་འཕྲོ་སྟངས་འདི་ག་འདྲ་ཞིག་རེད་ཤག་ལབ་ན་མ་འདྲ་གཉིས་འདུག་བ། དང་པོ་དེ་ལ་ཡང་གྲང་འཕྲོ་བྱེད་པ། གཉིས་པ་དེ་ལ་ཡང་ཟེགས་འཕྲོ་བྱེད་པ། ར། ད་གྲང་འཕྲོ་ལབ་དུས་ཙ་ནས་པར་རིས་ལ་བལྟས་པ་ཙམ་གྱིས་ཁོ་རང་ཧ་གོ་གི་འདུག་བ། མར་ཁ་ཐུག་ར། དེ་ནས་ང་ཚོ་ཟེགས་འཕྲོ་ལབ་དུས་ག་ལ་ཟུར་མར་ཟེགས་ལོག་ནས་ཕོག་པ། དེ་ང་རང་ཚོ་གི་ཟེགས་ལོག་ནས་ཕོག་པ་ལ་ནི་ཐ་སྙད་དེ་བེད་སྤྱོད་བྱས་བསྡད་ཀྱི་ཡོད་རེད་བ། ད་འདུག་བྱས་བྱས་ཉི་མའི་འོད་ཕོག་སྟངས་དྲང་འཕྲོ་ཆེ་བ་དང་གསེག་འཕྲོ་ཆེ་བ། ད་དྲང་འཕྲོ་བྱེད་སྟངས་དང་གསེག་འཕྲོ་བྱེད་སྟངས་ལ་བལྟས་བྱས་ཨ་ནི་ང་རང་ཚོའི་གི་དེ་སྔོན་ཐ་སྙད་གསུམ་བརྗོད་པ། འདི་དེ། དབྱར་ཉི་ལྡོག་དགུན་ཉི་ལྡོག་ཉིན་མཚན་མཉམ་དུས། འདི་གསུམ་གྱི་གནས་སྟངས་འདི་ཡོང་གི་ཡོད་རེད། ད་འདི་མར་རེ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 ་བཞིན་འགྲེལ་བཤད་རྒྱག་པ་ན། ད་འདི་པར་རིས་འདི་ང་རང་ཚོའི་གི་ཀློག་དེབ་ནང་ལ་ཡོད་པའི་གི་པར་རིས་གསུམ་ཚེག་བཞི་འདི་ཆགས་ཀྱི་ཡོད་རེད་བ། འདི་རེད་འདུག་བ། སའི་གོ་ལ་འདི་དེ་ལ་ཡོད་པའི་སྐབས་སུ་ང་རང་ཚོའི་གི་དཔྱིད་མཉམ་ལབ་ཀྱི་ཡོད་བ། ད་དེ་ལ་སླེབས་པའི་སྐབས་སུ་སྟོན་མཉམ། དེ་ལ་སླེབས་པའི་སྐབས་སུ་དགུན་ཉི་ལྡོག་དེ་ལ་སླེབས་པའི་སྐབས་སུ་དབྱར་ཉི་ལྡོག་རེད་བ། ད་འདི་ག་འདྲས་ཟིན་མེད་དེ་འགྲེལ་བཤད་རྒྱག་ཡ་བྱེད། ད་དང་པོ་དེ་ལ་ང་ཚོས་ཀྱི་དབྱར་ཉི་ལྡོག་གི་གནས་སྟངས་འདི་ག་འདྲས་ཅིག་ལ་རག་གི་འདུག་ལབ་ཡ་ཅིག་ཡོད་ར། འདི་སྒང་ལ་ཡ་འགྲེལ་བརྗོད་བྱེད་ཀྱི་ཡིན། དབྱར་ཉི་ལྡོག་ལབ་དུས་ཙམ་ནས་གོ་ལ་ཕྱེད་བྱང་མ་ར། ད་ང་རང་ཚོའི་གི་སའི་གོ་ལའི་དཔེ་དབྱིབས་ཀྱི་སློབ་ཚན་ནང་ལོགས་ལ་ཡ་ཤར་ལྷོ་ནུབ་བྱང་རེད། ད་ག་ནང་བཞིན་གྱི་འཕྲེད་ཐིག་གལ་ཆེ་བ་ལྔ། ཁུལ་ལྔ་ཚང་མ་ཅིག་སྦྱངས་ཟིན་པ་རེད། ད་འདི་ང་རང་ཚོ་ཡར་ཡར་ཡར་འཁྱེར་ལས་ཀྱི་སློབ་ཚན་གཞན་དག་དང་ཡང་ཤེས་པའི་ཐོག་ནས་འབྲེལ་བ་བཏགས་པ་ཡིན་ན་འདི་ང་རང་ཚོ་མགོ་ཚོས་ཡ་ཤེས་ཡ་ལ་ཡ་ཕན་ཐོགས་ཆེན་པོ་ཡོང་གི་རེད་བ། ལགས་སོ། ད་ང་ཚོ་གི་གོ་ལ་ཕྱེད་བྱང་མ་དེ་ཉི་མའི་གི་ཕྱོགས་སུ་འཁྱོག་པའི་སྐབས་སུ་དུས་ཚོད་ཅིག་ཡོད་རེད་བ། འདི་ལ་ཡ་དབྱར་ཉི་ལྡོག་ལབ་ནས་ཞུ་དགོས་རེད་བ། ད་འདི་ཉི་མའི་ཕྱོགས་སུ་འཁྱོག་པའི་སྐབས་སུ་གོ་ལ་ཕྱེད་ལྷོ་མ་འདི་གནམ་གཤིས་འདི་ཉི་མ་དང་ཏི་ཞིག་ཐག་རིང་ས་ཅིག་ལ་ཡོད་དུས་ཙང་ནས་ཉི་མ་ཞེ་པོ་ཞེ་པོ་ཅིག་མེད་པའི་གནས་སྟངས་ལ་ཅིག་ལ་གཞི་བཞག་བྱས་ལྡོག་ཕྱོགས་དེ་ལ་ཡ་གནམ་གཤིས་དགུན་ཁ་འཁེལ་གྱི་ཡོད་རེད་བ། ད་དུས་ཚོད་འདི་གི་སྐབས་སུ་གོ་ལ་ཕྱེད་བྱང་མ་འདི་ག་བ་ལ་འདུག་ཉི་མའི་ཕྱོགས་སུ་འཁྱོག་འདུག་བ། ཉི་མའི་ཕྱོགས་སུ་འཁྱོག་ཡོང་དུས་ཙང་ནས་གོ་ལ་ཕྱེད་བྱང་མ་དེ་ལ་ཡ་དུས་ཚོད་ག་འདྲས་ཅིག་ར་སྣང་གི་ཡོད་རེད་ཞུ་བ་ཡིན་ན། མཐོང་གི་ཡོད་རེད་ཚོར་གི་ཡོད་རེད་ཞུ་བ་ཡིན་ན། ཉིན་མོ་རིང་ཞིང་མཚན་མོ་ཐུང་བ་ར། ཉི་མ་དེ་རིང་པོ་བྱས་མཚན་མོ་དེ་ཐུང་ཐུང་དེ་འདྲས་ཅིག་ལ་ཡ་སྣང་གི་ཡོད་རེད། འདི་སྤྱི་ཟླ་ག་ཚོད་ནང་ལ་འཁེལ་གི་ཡོད་རེད་ཞུ་བ་ཡིན་ན། སྤྱི་ཟླ་དྲུག་པའི་ཚེས་21ཉིན་ལ་འཁེལ་གི་ཡོད་རེད། ད་ང་ཚོས་ཀྱི་དབྱིན་སྐད་ནང་ལོགས་ལ་ཡ་ར་དབྱར་ཉི་ལྡོག་ལ་ག་རེ་ཞུ་གི་རེད་ཞུ་བ་ཡིན་ན། Summer solstice ལབ་ནས་ཞུ་གི་རེད། ད་དཔེ་རིས་གཅིག་གི་བརྒྱུད་བྱས་ཁྱེད་རང་ཚོ་ལ་ཡ་གསལ་བཤད་བྱས་པ་ཡིན་ན་འདུག་ཅིག་སྲིད་ད་ར། དེ་དཀྱིལ་མ་ལ་ཡ་མདའ་ཅིག་འགྲོ་གི་འདུག་བ། དེ་ད་དཀྱིལ་ཐིག་གི་ད་ཚད་གཞི་ཅིག་དེ་ལ་གཞི་བཞག་དགོས་རེད། དེ་ནས་ང་ཚོ་གི་མར་ཅིག་ལྟ་ཡོང་དུས་ཙ་ནས་གོ་ལ་ཕྱེད་བྱང་མ་དེ་འདི་རེད་བ། གོ་ལ་ཕྱེད་ལྷོ་མ་དེ་འོག་མ་དེ་ཆགས་དགོས་རེད། ཡིན་ནའི་ཡང་མར་ལྟ་ཡོང་དུས་ཙ་ནས་ཉི་མའི་གི་ཕྱོགས་ལ་ག་འདི་ཕྱོགས་ག་འདི་དེ་མང་ང་འཁྱོག་ཡོད་རེད་ཞུ་བ་ཡིན་ན། བྱང་མའི་ཕྱོགས་དེ་མང་ང་ཅིག་འཁྱོག་ཡོད་འདྲ་ཅིག་མཐོང་གི་ཡོད་རེད་བ། དེ་འདྲའི་གི་གནས་སྟངས་ཅིག་ལ་ཡ་དབྱར་ཉི་ལྡོག་ཞུ་གི་ཡོད་རེད། ད་ང་རང་ཚོའི་གི་དབྱར་ཉི་ལྡོག་ལབ་ཡས་ཀྱི་དུས་ཚོད་དེ། ཉིན་མོ་རིང་ཞིང་མཚན་མོ་ཐུང་བའི་དུས་ཚོད་དེ་སྤྱི་ཟླ་དྲུག་པའི་ཚེས་21ནས་འཁེལ་གྱི་ཡོད་རེད་བ། 21གི་ཉིན་མོ་དེ་ལ་ཡང་ཉིན་མོ་རིང་ཤོས་བྱས་མཚན་མོ་ཐུང་ཤོས་བྱས་རེད་བ། འདི་དང་མཉམ་དུ་ཨ་ནི་ཟླ་བ་དྲུག་པ་ནས་འགོ་བཙུགས་བྱས་ད་ཟླ་བ་གསུམ་གྱི་རིང་ག་ལ་ང་རང་ཚོའི་གི་ནམ་དུས་བཞི་དེ་རེད་བ། ཟླ་བ་གསུམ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 ་བྱས་བྱས་12བྱས་ནས་ང་རང་ཚོ་གི་སའི་གོ་ལའི་གི་ཉི་མ་ལ་འཁོར་སྟངས་ལ་ལྟ་བྱས་ཨ་ནི་ནམ་དུས་དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ལ་དབྱེ་བ་བྱས་ཏེ་ཡོད་རེད་བ། ད་དབྱར་ཉི་ལྡོག་ལབ་དུས་ག་ལ་དབྱར་ཁ་འཁེལ་བའི་དུས་ཚོད་དེ་ཡང་གོ་ལ་ཕྱེད་བྱང་མའི་ཕྱོགས་ལ། ད་དེ་འདྲ་ཡིན་དུས་ཙང་ནས་དབྱར་ཁ་གི་དུས་ཚོད་དེ་ཟླ་བ་དྲུག་པ་བདུན་པ་བརྒྱད་པ་དེ་ནི་གོ་ལ་ཕྱེད་བྱང་མའི་ཕྱོགས་ལ་ཡ་དབྱར་ཁ་འཁེལ་བསྡད་ཡོད་རེད། འདི་གི་ལྡོག་ཕྱོགས་ཀྱི་གོ་ལ་ཕྱེད་ལྷོ་མའི་ཕྱོགས་ལ་ཡ་དགུན་ཁ་འཁེལ་བསྡད་ཡོད་རེད་བ། ད་འདུག་སེ་བྱས་ནས་ང་རང་ཚོ་གི་སའི་གོ་ལ་དེ་མར་ཅིག་སྐོར་ར་བརྒྱབ་ནས་ཡོང་བའི་སྐབས་སུ་རེད་བ། ད་རང་འཁོར་བྱེད་ཀྱི་བྱེད་ཀྱི་བྱས་ནས་གཞན་འཁོར་བྱས་ནས་ཡོང་གི་རེད་བ། འདི་གི་གནས་སྟངས་དེ་ལ་ཡ་ང་ཚོ་གི་དབྱར་ཉི་ལྡོག་ཞུ་གི་རེད། འགྲེལ་བརྗོད་འདི་དེ་སྒམ་ཆུང་ནང་ལ་ཡོད་པ་གཞིར་བཟུང་གི་འགྲེལ་བརྗོད་བྱས་ཟིན་པ་བྱས་རེད་བ། དེ་ནས་དེ་ཚུར་བྱས་ཡོང་དུས་ཙ་ནས་ང་རང་ཚོ་ག་རེ་འཁེལ་གྱི་འདུག་དེ་ལ་སྟོན་མཉམ་འཁེལ་གྱི་འདུག་བ། འདི་ང་ཚོ་གི་ཁྱུགས། བརྗོད་གཞི་རྗེས་མ་ནང་འགྲེལ་བཤད་རྒྱག་གི་ཡིན་ད་རེད་བ། ད་དབྱར་ཉི་ལྡོག་གི་རྗེས་ལ་ང་ཚོ་ཧ་གོ་དགོས་ཡ་དེ་ག་རེ་ཆགས་ཀྱི་ཡོད་ལབ་ན། ད་དགུན་ཉི་ལྡོག་ཆགས་ཀྱི་ཡོད་རེད། ད་འདི་ལྟ་གི་ཡིན་ད། པར་རིས་འདི་དེ། ང་རང་ཚོའི་གི་ཉི་མའི་གི་ཕྱོགས་འདི་ལ་ཡ་གོ་ལ་ཕྱེད་བྱང་མའི་ལ་ཡ་ག་ཅིག་གི་འདུག་ཉི་མ་འོད་དང་དྲོད་ཡིན་ནའི་ཆེ་བ་ཚ་བ་མང་བ་ཕོག་གི་འདུག་བ། འཕྲོ་གི་འདུག་བ། འདི་ལྟ་སོང་ཙང་ང་རང་ཚོ་གི་གོ་ལ་ཕྱེད་བྱང་མ་ལ་དབྱར་ཁ་འཁེལ་རེད་ཞུ་ཡིན་པ། ད་དེ་ནས་ཚུར་ཅིག་རང་འཁོར་རྒྱག་གཞན་འཁོར་རྒྱག་བྱས་དེ་སླེབས་པའི་སྐབས་སུ་གནས་སྟངས་འདི་ལ་སླེབས་པའི་སྐབས་སུ། ཉི་མ་འོད་དེ་མང་ཆེ་བ་ག་བ་ཕྱོགས་ལ་འཕྲོ་གི་ཡོད་རེད་ཞུ་བ་ཡིན་ན། དྲང་འཕྲོ་བྱེད་ཀྱི་ཡོད་རེད། གོ་ལ་ཕྱེད་ལྷོ་མའི་ཕྱོགས་ལ་བྱེད་ཀྱི་ཡོད་རེད། གོ་ལ་ཕྱེད་ལྷོ་མའི་ཕྱོགས་ལ་ཡ་དྲང་འཕྲོ་བྱེད་དུས་ཙ་ནས་གོ་ལ་ཕྱེད་ལྷོ་མ་ལ་ཡ་དབྱར་ཁ་དང་གོ་ལ་ཕྱེད་བྱང་མ་ལ་ཡ་དགུན་ཁ་འཁེལ་གྱི་ཡོད་རེད། སོང་ཙང་དགུན་ཁ་འཁེལ་བའི་དུས་ཚོད་ཅིག་ཡོད་རེད་བ། དེ་ལ་ཡ་ང་ཚོས་ཀྱི་དགུན་ཉི་ལྡོག་ལབ་རེད། དགུན་ཉི་ལྡོག་དེ་ཨ་ནི་སྤྱི་ཟླ་ག་ཚོད་འཁེལ་གྱི་འདུག 12ཀྱི་ཚེས་22ནས་བྱས་ནས་འགོ་འཛུགས་ཀྱི་འདུག་བ། དེ་དུས་ཙ་སྐབས་སུ་ཉི་འོད་ལྷོ་བགྲོད་ཀྱི་མཐའ་ཡི་སྟེང་ལ་ཡ་ག་རེ་ལྷོ་བགྲོད་ཀྱི་མཐའ་ཡི་སྟེང་ལ་དྲང་འཕྲོ་བྱེད་ཀྱི་ཡོད་རེད། དྲང་འཕྲོ་བྱེད་པའི་ཉིན་དེ་ལ་ཡ་ང་རང་ཚོས་ཀྱི་ག་ཞུ་ཡི་རེད་ལབ་ན་དགུན་ཉི་ལྡོག་ཞུ་ཡི་རེད། ད་འདི་ལབ་དུས་ཙ་ནས་ཉི་མ་ཕོག་ས་གི་ས་ཆ་དེ་ལ་དགུན་ཉི་ལྡོག་ཞུ་གི་ཡོད་མ་རེད་ད། ཟླ་བ་12ཀྱི་ཚེས་22ཉིན་མོ་དེ་ལ་ཡང་ཉི་མའི་འོད་དེ་གོ་ལ་ཕྱེད་ལྷོ་མའི་ཕྱོགས་ལ་དྲང་འཕྲོ་བྱེད་པའི་སྐབས་སུ་ཨ་ནི་གོ་ལ་ཕྱེད་བྱང་མ་དེ་དགུན་ཁ་འཁེལ་གྱི་ཡོད་རེད། ར། དེ་ལ་ཉི་མ་ཤར་བའི་དུས་ཚོད་དེ་ལ་བྱང་ལ་ཉི་མ་ཤར་གྱི་ཡོད་རེད་པས་ལབ་ན་ཤར་གྱི་ཡོད་རེད། ཡིན་ན་ཡང་དྲོད་དང་འོད་དེ་ཚོ་ལྷོ་དང་མཚུངས་བསྡུར་བྱས་པ་ཡིན་ན་ཧ་ལས་པའི་ཉུང་ཉུང་ར། དྲོས་ཡིན་ནའི་ཡང་དེ་ག་ཙམ་གྱི་ཚ་བོ་མེད་པ་དེ་འདྲ་ཡིན་དུས་ཙ་ནས་གོ་ལ་ཕྱེད་བྱང་མ་དེ་ལ་ཡང་ང་ཚོས་ཀྱི་དགུན་ཁ་རྒྱག་དུས་དགུན་ཉི་ལྡོག་རེད་ཅེས་ཞུ་དགོས། ཤེས་སོང་ང་། འདུག་བྱས། ད་དེ་འདྲ་ཡིན་དུས་ག་ལ་ཟླ་བ་12། ཟླ་བ་དང་པོ། ཟླ་བ་གཉིས་པ། འདི་ཟླ་བ་གསུམ་དེ་ནི་གོ་ལ་ཕྱེད་བྱང་མ་ཕྱོགས་ལ་ཡང་དགུན་ཁ་རེད་ཅེས་ཞུ་དགོས། འདི་འགྲེལ་བརྗོད་ཅིག་སྟོན་པ་ཡིན་ན། དགུན་ཉི་ལྡོག་གོ་ལ་ཕྱེད་ལྷོ་མ་ཉི་མའི་ཕྱོགས་སུ་འཁྱོག་པའི་གནས་སྐབས་དེར་དགུན་ཉི་ལྡོག་ཟེར་བ། གོ་ལ་ཕྱེད་ལྷོ་མ་དེ་ཉི་མ་ཕྱོགས་ལ་འཁྱོག་དུས་ག་ལ་བྱང་དེ་ག་རེ་ཆགས་སོང་། ཉི་མ་མེད་པའི་གནས་སྐབས། ཡང་ན་ཉི་མའི་གི་དྲོད་དང་འོད་དེ་ཉུང་བ་ཡོད་པའི་གནས་སྐབས་དེ་འདྲ་ཅིག་ལ་ཡང་དགུན་ཉི་ལྡོག་སྐབས་དེ་དུས་ཙ་ནི་གོ་ལ་ཕྱེད་བྱང་མ་དེ་དགུན་དུས་རེད་ར། གོ་ལ་ཕྱེད་ལྷོ་མ་དེ་ལ་ཡང་ནི་ད་ཅི་བྱང་མ་ལ་ཡང་གནས་སྟངས་ག་འདྲ་འཕྲད་སོང་། དེ་ག་ནང་བཞིན་གྱི་ཉིན་མོ་རིང་ཞིང་མཚན་མོ་ཐུང་བ་ར། དེ་ནས་ང་རང་ཚོའི་གི་འདི་སྤྱི་ཟླ་ག་ཚོད་ནས་འཁེལ་གྱི་ཡོད་ཞུ་བ་ན། ཟླ་བ་12པའི་ཚེས་22ཉིན་ལ་ཡང་འཁེལ་གྱི་ཡོད་ར། དེ་ནང་བཞིན་གྱི་དེ་ལ་ཡང་དགུན་ཉི་ལྡོག་ལ་ཨིན་སྐད་ཐོག་ནས་ང་ཚོས་ག་རེ་ཞུ་གི་རེད། Winter solstice། ཨ་ནི་དེ་དང་མཉམ་དུ་ད་ངེད་ཀྱིས་པར་རིས་ཅིག་སྟོན་པ་ཡིན་ན་ར། ད་འདུག་སེ་འགྲོ་ཆགས་དགོས་རེད། ད་ད་ཅི་ང་རང་ཚོའི་གི་གོ་ལ་དེ་འདུག་སེ་བྱས་ནས་སྐོར་ར་བརྒྱབ་ནས་ཡོང་རེད་བ། རང་འཁོར་དང་གཞན་འཁོར་བྱེད་ཀྱི་བྱེད་ཡོང་དུས་ག་ལ་གོ་ལ་དེ་ཚུར་ཕྱོགས་ཕྱོགས་ལ་སླེབས་པའི་སྐབས་སུ་ང་རང་ཚོའི་གི་ག་བྱེད་ཀྱི་འདུག་དེ་འདི་གང་འདི་ག་རེ་དཀྱིལ་ཐིག་རེད་བ། དཀྱིལ་ཐིག་ཟེར་བ་དོན་བྱེད་དུ་ར། ད་འདི་ག་རེ་དཀྱིལ་ཐིག་རེད་བ། དཀྱིལ་ཐིག་གི་གང་མངོན་ཕྱོགས་དེ་ལ་གཟིགས་པ་ཡིན་ན་འདི་ང་རང་ཚོའི་གི་གོ་ལ་ཕྱེད་བྱང་མ་ཆགས་ཡོད་རེད། བ་མངོན་ཕྱོགས་དེ་གོ་ལ་ཕྱེད་ལྷོ་མ་ཆགས་ཡོད་རེད་བ། ཨ་ནི་ཉི་མའི་འོད་དེ་དྲང་འཕྲོ་དེ་མང་ང་དེ་ག་བ་ལ་བྱེད་ཀྱི་འདུག་ད་འདི་ང་རང་ཚོའི་གི་ད་རྩིས་འདྲ་བོ་ཅིག་བརྒྱབ་པ་ཡིན་ན། ཟླ་གཅིག་ཟླ་གཉིས་ཟླ་གསུམ་དེ་ང་རང་ཚོ་གི་མང་ཆེ་བ་དེ་གོ་ལ་ཕྱེད་ལྷོ་མ་ལ་ཕོག་གི་འདུག་བ། ལྷོ་མ་ལ་ཕོག་གི་འདུག་དེ་ནས་ཟླ་གཅིག་དེ་གོ་ལ་བྱང་མ་ལ་ཕོག་གི་འདུག་བ། ཉི་མ་ཕོག་ཡ་ཕོག་གི་ཡོད་རེད་དེ། ཡིན་ན་ཡང་བྱང་དང་ལྷོ་གཉིས་མར་བསྡུར་བའི་སྐབས་སུ་ལྷོ་ཕྱོགས་དེ་ཚ་བ་ཆེ་ཡ་དྲོད་མང་ང་དེ་འདྲ་ཡོང་གི་རེད་བ། དེ་དུས་ཙ་ནས་བྱང་འདི་ག་རེ་འཁེལ་གྱི་ཡོད་རེད། དགུན་ཁ། འདི་དགུན་ཁ་འཁེལ་བའི་དུས་ཚོད་དེ་ལ་ཡ་ཨ་ནི་ང་རང་ཚོའི་གི་དགུན་ཉི་ལྡོག་ལ་ནི་ཞུ་གི་ཡོད་རེད། དགུན་ཉི་ལྡོག་དེ་ཟླ་བ་12། ཟླ་བ་དང་པོ། ཟླ་བ་གཉིས་པ། འདུག་སེ་བྱས་ནས་དགུན་ཁ་གི་དུས་ཚོད་དེ་ཆགས་བསྡད་ཡོད་རེད། བརྗོད་གཞི་མཐའ་མ་དེ་ལ་ག་རེ་ཞུས་པ་ཡིན་ན། ཉིན་མཚན་མཉམ་དུས་རེད་བ། ཉིན་མཚན་མཉམ་དུས་ཁོ་རང་གི་ཐ་སྙད་ནས་ཡང་ཡང་བསྐྱར་ང་ཚོས་ཀྱི་ལས་སླ་བོ་ཅིག་ཤེས་འགྲོ་གི་རེད་བ། དེ་ཅི་ང་རང་ཚོས་ཀྱི་དབྱར་ཉི་ལྡོག་དང་དགུན་ཉི་ལྡོག་གི་དེ་ལ་གཟིགས་པ་ཡིན་ན། བརྗོད་གཞི་གལ་སྲིད་ཁྱེད་རང་ཚོ་ཚང་མས་ཀྱི་ཤེས་ཡོད་པ་ཡིན་ན། ང་རང་ཚོ་གི་ཉི་མའི་དེ་ཡང་ན་གོ་ལ་ཕྱེད་བྱང་མའི་ཕྱོགས་ལ་ཡང་མང་ང་འཕྲོ་གི་འདུག་ཡང་ན་གོ་ལ་ཕྱེད་ལྷོ་མའི་ཕྱོགས་ལ་མང་ང་འཕྲོ་གི་འདུག་རེད་བ། ཨ་ནི་དེ་ལ་ཡང་ང་ཚོ་གི་དབྱར་ཉི་ལྡོག་ཞུ་གི་ཡོད་པ་བྱས། ཉི་མ་མ་འཕྲོ་བའི་གི་ཕྱོགས་དེ་ལ་ཡང་ང་རང་ཚོ་གི་དགུན་ཉི་ལྡོག་ཨ་ནི་དགུན་འདི་ཟླ་བ་12དང་པོ་གཉིས་པ་དང་། དབྱར་འདི་ང་རང་ཚོ་གི་ཟླ་བ་དྲུག་པ་བདུན་པ་བརྒྱད་པ་འདུག་བྱས་ནས་བརྩི་གི་ཡོད་རེད། ད་ཉིན་མཚན་མཉམ་དུས་ལབ་དུས་ཙ་ནས་ཉིན་མོ་དང་མཚན་མོ་གཉིས་ཆ་དུས་ཚོད་གཅིག་པ་གཅིག་རྐྱང་མཉམ་པ་རེད་བ། གཅིག་པ། ལགས་སོ། ད་འགྲེལ་བརྗོད་ཞིག་སྟོན་གྱི་ཡིན་ད། ད་འདི་ང་ཚོ་ག་འདྲ་ཤེས་ཀྱི་འདུག་སྤྱི་ཟླ་3པའི་གི་ཚེས་21དང་སྤྱི་ཟླ་9པའི་གི་ཚེས་23ཉིན། ཉི་མའི་འོད་དཀྱིལ་ཐིག་གི་སྟེང་དྲང་འཕྲོ་བྱེད་པའི་ཉིན་དེར་ཉིན་མཚན་མཉམ་དུས་ཟེར་རོ། འདི་དུས་ཚོད་འདི་སྐབས་སུ་ཟླ་བ་འདི་གཉིས་ཀྱི་དུས་ཚོད་ཚེས་གྲངས་འདི་གི་སྐབས་སུ་ཉི་མའི་འོད་འདི་བྱང་ལ་ཡང་འཕྲོ་གི་ཡོད་མ་རེད། ལྷོ་ལ་ཡང་འཕྲོ་གི་ཡོད་མ་རེད། དྲང་འཕྲོ་བྱེད་ཀྱི་ཡོད་མ་རེད་ར། འདི་གི་ཚབ་ཏུ་ང་རང་ཚོའི་གི་དྲང་འཕྲོ་བྱེད་ས་གི་གནས་འདི་ག་པར་ཆགས་བསྡད་ཡོད་ལབ་ན། དཀྱིལ་ཐིག་ཏག་ཏག་ལ་ཆགས་བསྡད་ཡོད། ད་སའི་གོ་ལའི་གི་ཕྱེད་ཀ་ཏག་ཏག་དཀྱིལ་ཏག་ཏག་ལ་ཆགས་ཡོད་དུས་ཙ་ནས། ཨ་ནི་ཕྱོགས་གཉིས་ཆ་ལ་ཡང་བྱང་དང་ལྷོ་གཉིས་ཆ་ཕྱོགས་ལ་ཡང་ཉི་མའི་འོད་དེ་ཏག་ཏག་ཚ་དྲོད་རན་པོ་རེད་བ། གཉིས་ཆ་ལ་མཉམ་དུ་གཅིག་པ་མཉམ་པོ་དེ་འདྲས་འཁེལ་དུས་ཙ་ནས་ང་རང་ཚོ་དེ་ལ་ཉིན་མཚན་མཉམ་དུས་ཞུ་དགོས་རེད་བ། དུས་ཚོད་དེ་གི་སྐབས་སུ་ག་རེ་ལབ་ན། གནས་གཉིས་ཀར་ཉི་མའི་ཕྱོགས་སུ་འཁྱོག་གི་མེད་རེད་བ། གནས་གཉིས་ལབ་དུས་ཙ་ནས་བྱང་སྣེ་དང་ལྷོ་སྣེ་དེ་གཉིས་གཉིས་ཆ་ཉི་མ་གི་ཕྱོགས་ལ་ཡ་ཁ་བསྟན་གྱི་ཡོད་མ་རེད་ཟེར་བ། དེ་འདྲ་ཡིན་དུས་ག་ལ་ཉིན་མཚན་གཉིས་ཀྱི་དུས་ཡུན་དེ་རིང་ཐུང་གཅིག་པར་རིང་ཐུང་གཅིག་ཡིན་རེད་བ། ད་བྱང་སྣེ་དང་ལྷོ་སྣེ་ཕྱོགས་ལ་ད་ཁག་པོ་རེད་བ། ཡིན་ནའི་དེ་མ་ཡིན་པའི་གི་ད་ང་རང་ཚོ་གི་དཀྱིལ་ཐིག་གི་ལྷོ་ངོས་ཕྱོགས་དང་བྱང་ངོས་ཕྱོགས་གཉིས་ཆ་ལ་ཡ་ཉི་མའི་འོད་ཏག་ཏག་དེ་ཕོག་དུས་ཙ་ནས། ཉིན་དང་མཚན་གཉིས་ཆ་གི་དུས་ཚོད་དེ་ཡ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ཉིན་མཚན་མཉམ་དུས་དེ་རེད་བ། ལོ་གཅིག་གི་ནང་ལོགས་ལ་ཐེངས་མ་གཉིས་བྱུང་བ་རེད། ད་ཐེངས་མ་གཉིས་དེ་ད་ལྟ་ང་རང་ཚོའི་གི་འགྲེལ་བརྗོད་དང་པོ་དེ་ནང་ལོགས་ལ་ཡ་བྱས་ཟིན་པ་རེད། ཡིན་ནའི་ཁ་གསལ་ཞིག་སྟོན་པ་ཡིན་ན་རེད་བ། དང་པོ་དེ་ལ་ཁ་དང་ཉིན་མཚན་མཉམ་དུས་འདི་ལོ་གཅིག་གི་ནང་ལོགས་ལ་ཐེངས་གཉིས་བྱུང་དགོས་རེད་ཟེར་བ། ཨ་ནི་འདི་དང་པོ་འདི་ཟླ་བ་3པའི་ཚེས་20། འདིའི་སྐབས་སུ་གོ་ལ་ཕྱེད་བྱང་མ་དེ་ལ་ཡ་དཔྱིད་ཀ་འགོ་བཙུགས་ཀྱི་ཡོད་རེད། གཉིས་པ་དེ་ལ་ཡ་ཟླ་བ་9པའི་ཚེས་22། འདིའི་སྐབས་སུ་གོ་ལ་ཕྱེད་བྱང་མའི་ཕྱོགས་ལ་ཡ་ག་རེ་ཆགས་ཀྱི་ཡོད་རེད་ལབ་ན་སྟོན་ཀ་འགོ་བཙུགས་ཀྱི་ཡོད་རེད། འདི་ནང་བཞིན་གྱི་གོ་ལ་བྱང་མ་ལ་དཔྱིད་ཀ་འགོ་བཙུགས་དུས་ཙ་ནས་གོ་ལ་ཕྱེད་ལྷོ་མ་ལ་སྟོན་ཀ་བྱས། ཨ་ནི་གོ་ལ་ཕྱེད་བྱང་མ་ལ་སྟོན་ཀ་འགོ་བཙུགས་དུས་ཙ་ནས་གོ་ལ་ཕྱེད་ལྷོ་མ་དེ་ལ་ཡང་ང་རང་ཚོ་གི་དཔྱིད་ཀ་འགོ་བཙུགས་འདུག་བྱས་བྱས་ང་རང་ཚོ་གི་ནམ་དུས་བཞི་དེ་འཁོར་གྱི་ཡོད་རེད། ད་དེ་ནས་ང་རང་ཚོ་གི་སློབ་དེབ་ཀྱི་པར་རིས་དེ་ཡང་བསྐྱར་ཞིག་སྟོན་གྱི་ཡིན་ད་ར། ལགས་སོ། ད་དང་པོ་དེ་ང་ཚོ་དབྱར་ཉི་ལྡོག་འགྲེལ་བརྗོད་བྱེད་ཡིན་པ། འདི་སྐབས་སུ་ང་རང་ཚོ་གི་ཉི་མའི་འོད་དེ་བྱང་སྣེ་གི་བྱང་སྣེ་གོ་ད་གོ་ལ་ཕྱེད་བྱང་མའི་ཕྱོགས་ལ་མང་བ་དྲང་འཕྲོ་བྱས་པ་ལ་བརྟེན་ནས་དབྱར་ཉི་ལྡོག་བྱུང་གི་ཡོད་རེད། དབྱར་ཉི་ལྡོག་དེ་གི་དུས་ཚོད་དེ་ཟླ་བ་དེ་ དྲུག་པ་དང་བདུན་པ་བརྒྱད་པ་འདུག་ཆགས་བསྡད་ཡོད་རེད། འདི་སྐབས་སུ་གོ་ལ་ཕྱེད་བྱང་མ་དེ་དབྱར་ཁ་འཁེལ་ཡོད་རེད། ད་འདུག་ཕྱིན་ནས་མར་རང་འཁོར་དང་གཞན་འཁོར་བྱས་ནས་སླེབས་པའི་བརྒྱུད་རིམ་འདི་སྐབས་སུ་ང་རང་ཚོའི་གི་སའི་གོ་ལ་དེ་དེ་ལ་ཡར་འབྱོར་ཡོང་དུས་ག་ལ། བྱང་མའི་ཕྱོགས་ལ་ཡང་ཉི་མའི་གྲང་དྲོ་བྱེད་ཀྱི་ཡོད་མ་རེད་ལ། ལྷོ་མའི་ཕྱོགས་ལ་ཡང་གྲང་དྲོ་བྱེད་ཀྱི་ཡོད་མ་རེད། གྲང་དྲོ་བྱེད་ས་ཀྱི་གནས་དེ་ག་པར་ཆགས་བསྡད་ཡོད་རེད་ཞུ་བ་ཡིན་ན། ཨ་ནི་དཀྱིལ་ཐིག་ཏག་ཏག་ལ་ཆགས་དུས་ཙང་ནས་བྱང་དང་ལྷོ་གཉིས་ཆ་ལ་ཡང་དྲོད་མཉམ་ར་དྲོད་ཚད་ཏག་ཏག་འགྲོ་ཆེ་རག་བསྡད་ཀྱི་ཡོད་རེད། མཉམ་དུ་མཉམ་པོ་གཅིག་པུ་རག་གི་ཡོད་རེད། དེ་ལ་ཡང་ང་ཚོ་གིས་ཨ་ནི་སྟོན་མཉམ་ལབ་ནས་ཞུ་གི་འདུག་བ། འདི་ག་དུས་རེད་ཤག་ད་ཟླ་བ་དགུ་པའི་གི་ཚེས་23་ཡང་ན་22་ད་འདུག་བྱས་ནས་ཞུས་ན་འགྲིག་གི་འདུག་བ། འདུག་བྱས། དེ་ནས་ང་རང་ཚོ་གི་སའི་གོ་ལ་འདི་དེའི་སྔོན་ཕྱོགས་ལ་ཡར་འབྱོར་བའི་སྐབས་སུ་ཉི་མའི་འོད་འདི་གོ་ལ་ཕྱེད་ལྷོ་མའི་ཕྱོགས་ལ་ཡར་གྲང་དྲོ་བྱེད་ཀྱི་ཡོད་རེད། གོ་ལ་ཕྱེད་ལྷོ་མའི་ཕྱོགས་ལ་གྲང་དྲོ་བྱེད་པའི་སྐབས་སུ་གོ་ལ་ཕྱེད་བྱང་མ་འདི་དགུན་ཁ་འཁེལ་གྱི་ཡོད་རེད། དགུན་ཁ་འཁེལ་བའི་དུས་ཚོད་དེ་ལ་ཡང་དགུན་ཉི་ལྡོག་རེད་བ། དེ་ནང་བཞིན་གྱི་ང་རང་ཚོ་ལ་དེ་ནས་ཚུར་སྐོར་ར་རྒྱག་བྱས་ཡོང་པའི་སྐབས་སུ་ཡང་དེ་བྱང་མའི་ཕྱོགས་ལ་འཁེལ་གྱི་མེད་པ། ལྷོ་མའི་ཕྱོགས་ལ་འཁེལ་གྱི་མེད་པ། གྲང་དྲོ་བྱེད་ས་དེ་དཀྱིལ་ཐིག་ཡིན་དུས་ཙང་ནས། ལྷོ་བྱང་གཉིས་ཆ་ལ་ཡང་ཚ་དྲོད་རན་པོ་ཏག་ཏག་ཅིག་འབྱོར་དགོས། དེ་ལ་ཡང་ང་ཚོ་གིས་དཔྱིད་མཉམ་བྱས་ཞུ་དགོས། འདུག་བྱས་བྱས་ནས་ང་རང་ཚོའི་གི་སློབ་ཚན་སའི་གོ་ལའི་འགུལ་སྐྱོད་ར་དེ་འདུག་གྲུབ་པ་ཡིན། གལ་སྲིད་མ་ཤེས་པ་དང་ཨ་ནི་དོགས་པ་ཡོད་པ་དང་དེ་འདྲ་ཡོད་ན་ནི་མཆན་ནང་ལ་བཀོད་རོགས་གནང་། མཆན་དེ་ལྟ་ཀློག་བྱེད་ཡའི་གོ་སྐབས་རག་པའི་སྐབས་སུ་ནི་ལན་ཕུལ་ཡའི་གི་ཐབས་ཤེས་བྱེད་ཀྱི་ཡིན། ལགས་སོ། ཐུགས་རྗེ་གནང་།